སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་ལས་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་དེ་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་དོན་དག་པར་བྱིན་གྱིས་བརླབ་ཏུ་གསོལ། རྒྱུད་དོན་རྣམ་པར་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་དེ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་ལ་ཏིང་ངེ་འཛིན་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། སྐྱེ་བ་དང་ཚེ་རབས་ཐམས་ཅད་དུ། འབྲལ་བ་མེད་པར་རྗེས་སུ་གཟུང་དུ་གསོལ། ཉི་མའི་གཉེན་ཏེ་མི་ཡི་སེང་གེ་སྐྱེས་བུ་ཆེན་པོ་ཤཱཀྱའི་ཟས་གཙང་སྲས། དཔག་མེད་འོད་འཕྲོས་རྒྱལ་སྲས་རྣམས་ཀྱི་སྙིང་རྗེའི་མྱུ་གུ་ལས་འཁྲུངས་པ། ཕྱག་ན་པདྨོ་སྤྱན་རས་གཟིགས་དབང་དེ་ཡི་ཕྲིན་ལས་བྱེད་པོ་རྒྱལ་དབང་ཀརྨ་པ། བདག་སོགས་སློབ་འབངས་རྣམས་ཀྱི་འདྲེན་མཆོག་དམ་པ་བླ་མ་རིན་པོ་ཆེ་ལ་འདུད། ཞེས་ཤིས་པ་སྔོན་དུ་བཏང་སྟེ། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཕགས་མཆོག་ཕྱག་ན་པདྨོ་སྤྱན་རས་གཟིགས་ཀྱི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ་སྙམ་པའི་བསམ་པ་རྒྱ་ཆེ་བ་བྱང་ཆུབ་མཆོག་གི་སེམས་བསྐྱེད་པའམ། ཡང་ན་ཐབས་རྒྱ་ཆེ་བ་ཐུན་མོང་མ་ཡིན་པ་གསང་བ་སྔགས་ཀྱི་སེམས་བསྐྱེད་ཀྱི་སྒོ་ནས་རྩིས་ཟིན་ཏེ་གསན་པར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། སྐབས་སུ་བབ་པ་མ་ཎི་དུང་སྒྲུབ་དེ་ཉིད་ཀྱི་དེ་ནི་ཉམས་ལེན་གྱི་རིམ་པ་ལ་སྔོན་འགྲོ་དངོས་གཞི་རྗེས་གསུམ་ལས། ཐོག་མར་ད་སྔོན་འགྲོ་གི་བྱ་བ་ཉམས་སུ་ལེན་པའི་རིམ་པ་དེ་ལས་ཁ་སང་གི་འཕྲོས་ནས་ཞུ་བར་བྱ་བ་ལ། ད་ང་ཚོ་དེ་ནི་ཐོག་མ་ད་སྔགས་ཀྱི་ཉམས་ལེན་བྱེད་པའི་དབང་དུ་བཏང་ནས། དེ་ནི་རྩ་བ་གསུམ་ཟེར་དེ་མེད་ན་མེད་དུ་རུང་བ། སྤྱིར་མདོ་སྔགས་ཐུན་མོང་ལ་དཀོན་མཆོག་གསུམ། ལྷག་པར་དུ་སྔགས་ཉམས་ལེན་བྱེད་མཁན་གཅིག་ཡིན་ཕྱིན་ཆད་རྩ་བ་གསུམ་དེ་མེད་ན་མེད་དུ་རུང་བ་ཡིན་པ། དེ་ལས་ཀྱང་དེ་ཐམས་ཅད་ཀྱི་འབྱུང་ཁུངས། འོ། དེ་ནི་ཆོས་ཐམས་ཅད་ཟེར་ན་མི་འདུག་ཉམས་རྟོགས་ཟེར་ན་མི་འདུག་ད་མདོར་ན་གཞི་ལམ་འབྲས་གསུམ་གང་དང་གང་ཐམས་ཅད་ཀྱི་ད་ནི་འབྱུང་ཁུངས་ལྟ་བུར་གྱུར་པ་ང་རང་ཚོ་གི་ད་བླ་མ་དེ་ཆགས་བསྡད་ཀྱི་ཡོད་པའི་རྒྱུ་མཚན་གྱིས། ཐོག་མར་དེ་ནི་ཐུན་དང་ཉམས་ལེན་གང་གི་ཨ་ནི་འགོ་ལ་དེ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། ད་འདི་མཛད་པ་པོ་ད་སུ་ཡིན་མིན་སྐོར་ལ་ཏོག་ཙམ་ཅིག་ད་འདོད་པ་བཞེད་ཚུལ་མི་འདྲ་བ་ཏོག་ཙམ་ཡོད་བསྡད་པ་འདྲ་བོ་ཅིག་རེད། འོ་ད་ཁ་ཤས་དེ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་གསུང་མཁན་ཡོད་རེད། དེ་ནི་རྫ་དཔལ་སྤྲུལ་ཡིན་གསུང་མཁན་ཡང་ཡོད་རེད། དེ་ནི་འོ་ད་དེ་འདྲའི་གི་བཞེད་པ་མི་འདྲ་བ་ཁག་ཁག་ཅིག་རེད། ད་སྐབས་སུ་བབ་པ་ང་ཚོ་དགག་བཞག་སྤོང་གསུམ་བྱེད་དགོས་ཅང་མི་འདུག་རོ། དེ་གི་སྐོར་ལ་གང་ལྟར་ཡང་དོན་ངོ་མ་འདི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་ཟེར། ད་ཁ་སང་འདི་བར་སླེབས་རེད། ད་འདི་སྟེ་ཟེར་དུས་སྐབས་སུ་འདུག་བྱས་ནས་རྗེས་སུ་བཟུང་ན། ད་མ་འདྲེན་བྱེད་ཅིག་ལྷག་བསྡད་ཀྱི་འདུག་བ། འོ་སྟེ་ཟེར་དུས་སྐབས་ལ་སྟེ་སྟེ་དེ་གསུམ་ལྷག་བཅས་ཏེ་ཟེར་དུས་སྐབས་སུ་ག་རེ་འདྲེན་གྱི་ཡོད་རེད་ཟེར་ན། རྗེས་སུ་བཟུང་ན་རེད་བ། ད་ང་རང་ཚོ་གི་ངོས་ནས་རྗེས་སུ་བཟུང་ཡས་ཀྱི་ཆ་རྐྱེན་ཚང་མ་འགྲུབ། དེ་ནས་བླ་མའི་ངོས་ནས་དེ་ནས་རྗེས་སུ་བཟུང་ཡས་ཀྱི་ཆ་རྐྱེན་ཚང་མ་འགྲུབ་སོང་ན། དེ་ནས་ག་རེ་ཡོང་གི་རེད་ཟེར་ན། དེ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་བ་རེད། རེད་བ། དེ་ནས་ང་རང་ཚོ་ད་ལྟ་མ་དག་པའི་གི་ལུས་ངག་ཡིད་གསུམ་དེ་ད་ང་རང་ཚོ་ཚེ་འདི་སྒང་ལ་བསམ་བློ་བཏང་ན། སྐྱེས་ནས་བཟུང་སྟེ་ད་བར་དུ་དེ་ནས་ང་ཚོ་ལུས་ཀྱི་སྒོ་ནས་སྡིག་པ་མི་དགེ་བ་ག་ཚོད་བྱས་ཡོད་འགྲོ། རེད་བ། དེ་སྡིག་པ་མི་དགེ་བ་རེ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 ་ལ་དེ་ནི་སྒྲིབ་པ་ཕྲ་རགས་མི་འདྲ་བ་དུ་མའི་སྣ་ཚོགས་ཀྱི་སྒོ་ནས་ང་རང་ཚོ་གི་དེ་ནི་གཞི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་མི་འདུག་རེད་བ། དེ་ནི་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་གི་གཞི་ཡི་ཕྱག་རྒྱ་ཆེན་པོ་དེ་ལ་རིམ་གྱིས་རིམ་གྱིས་སྡིག་པ་མི་དགེ་བ་རེ་རེ་གིས་སྒྲིབ་ཡོང་དུས་སྐབས་སུ་དེ་ནི། ཨོ། དེ་འདྲའི་གི་སྒྲིབ་བཞག་པའི་གི་གློ་བུར་གྱི་དྲི་མ་དེ་ལུས་ཀྱི་སྒོ་དང་ལུས་དང་འབྲེལ་བའི་ཐོག་ནས་གང་ཡོད་པ་དེ་རེད་བ། ད་བླ་མས་ཀྱི་རྗེས་སུ་བཟུང་ན་ཨ་ནི། ཨོ། ང་རང་ཚོ་གི་རྗེས་སུ་བཟུང་བའི་ཆ་རྐྱེན་དེ་ཚང་ན་དེ་ནི་ག་རེ་ཡོང་གི་རེད། མ་དག་པ་དེ་ནི། དེ་འདྲའི་གི་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་མར་དག་ནས། ད་དེ་གི་དག་པའི་ཐབས་ལ་དེ་ནི་བླ་མ་དང་རང་གི་དེ་ནི་རང་གི་དེ་ནི་དབང་པོ་ཁ་དབང་བསམ་པ་ལ་བརྟེན། དེ་ནི་བླ་མའི་གི་ཐབས་ལམ་སྣ་ཚོགས་ལ་བརྟེན་ནས་ད་ནི་ད། ཐུན་མོང་མདོ་ཡི་ལམ། ཐུན་མིན་སྔགས་ཀྱི་ལམ། སྔགས་ཀྱི་ནང་ལ་ཡང་བླ་མེད་ཀྱི་ལུགས་ལྟར་དེ་ནི་བྱེད་ཡོང་དུས་སྐབས་སུ་དེ་ནི་མ་དག་པ་ལུས་དེ་དེ་ནི་དག་པ། ད་རྩ་རླུང་ཐིག་ལེ་གསུམ་ལས་སྐབས་སུ་བབ་པ་ད་རྩ་རེད་བ། སྐབས་སུ་བབ་པ་རྩ་ཟེར་ཏེ་དེ་ནི། ཕྲ་རགས་ཀྱི་དབང་དུ་ཕྱེ་ཡོང་དུས་སྐབས་སུ་དེ་ནི་འདུག་ཟེར་ནས་ཉམས་ལེན་བྱེད་སྟངས་དམིགས་བསལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་སྦྱར་དགོས་ཀྱི་ཡོད་རེད། ང་རང་ཚོ་ད་སྐབས་སུ་བབ་པ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་འདི་རྩ་བའི་བླ་མ་དང་འབྲེལ་བའི་གི་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཅིག་ཡིན་དུས་དེ་དེ་ནི་ད་སྔགས་བླ་མེད་ལ་ཕར་ཁྱེར་བྱས་ནས་རེད་བ། ཡང་དེ་ནི་སྦྱར་བྱས་ནས་དེ་ནི་ཉམས་ལེན་དང་སྦྱར་བྱས་ནས་ཡིན་དུས་དེ་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། རེད་བ། དེ་མ་ཡིན་པ་གི་ཐུན་མོང་གི་ལམ་ཁ་དང་དེ་ཚོ་ལ་ཨ་ནི་སྦྱར་བཞག་ན་དེ་ནི་ཡང་ད་ལྟ་གང་ཟེར་བ་རེད། སྦྱང་གཞི་དང་སྦྱོང་བྱེད་ཟེར་ན་མི་འདུག་སྦྱར་ས་གི་གཞི་དང་རེད་བ། དེ་ནི་ཉམས་ལེན་དེ་གཉིས་ཏག་ཏག་འབྲེལ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་རྒྱུ་མཚན་གྱིས་བྱས་ནས་དེ་འདྲ་ཞིག་ལ་སླེབས་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་གི་ལུས་སྒོ་ནས་ད་ལུས་ཀྱི་སྒོ་ནས་སྡིག་པ་མི་དགེ་བ་སྣ་ཚོགས་བསགས་པ་ལ་བརྟེན་ནས་དེའི་གི་སྡིག་པ། སྡིག་པ་དེ་ལ་བརྟེན་ནས་སྒྲིབ་པ། ད་དེ་འདྲའི་བྱུང་གི་སྐབས་སུ་ད་སྤྱིར་བཏང་ལུས་ཀྱི་སྒོ་ནས་བསགས་པའི་སྡིག་པ་དེ་དག་ཚུལ་སྦྱང་ཚུལ་རེད་བ། འདྲ་མིན་སྣ་ཚོགས་ཡོད་རེད། ད་འདི་ང་ཚོ་སྔགས་ཀྱི་ཉམས་ལེན་བྱེད་མཁན་དང་ལྷག་པར་དུ་ང་ཚོ་ད་ད་ལྟའི་སྐབས་སུ་སྐུ་གསུང་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་དེ་ཐུན་མོང་མ་ཡིན་པ་སྔགས་བླ་མེད་དང་འབྲེལ་བ་ཞིག་ད་ང་ཚོ་ཁྱེར་ས་དེ་ལ་ཁྱེར་དགོས་རེད་བ། དེ་མ་གཏོགས་འོག་བདེ་བ་ཅིག་ལ་བཞག་བཞག་ན་དེ་ནི་འབྲས་བུ་ཚེ་གཅིག་ལུས་གཅིག་སངས་རྒྱས་ཡ། སྐད་ཅིག་ཉིད་ལ་སངས་རྒྱས་ཀྱི་ཆོས་འདི་རེད་བ། ཨ་ནི་ང་ཚོ་བེད་སྤྱོད་གོ་དེ་ནི་ཆ་ཚང་མ་བཏང་བ་བྱས་ནས་འོག་བདེ་བ་ཅིག་ལ་བཞག་ནས་བེད་སྤྱོད་དེ་ཆ་ཚང་མ་བཏང་བ་བྱས་བེད་སྤྱོད་བརྒྱ་ཆ་5་6་3་4་མ་གཏོགས་མ་བཏང་ནས་བཞག་བཞག་ན་ཨ་ནི་མ་བྱུང་བ་རེད་བ། དེང་སང་ང་ཚོ་གང་ཟེར་བ་རེད། ད་འཕྲུལ་ཆས་མཐུན་རྐྱེན་མི་འདྲ་བ་སྣ་ཚོགས་པ་རེད། འཕྲུལ་ཆས་མཐུན་རྐྱེན་མི་འདྲ་བ་སྣ་ཚོགས་པ་ཡིན་དུས། དཔེར་ན། ཀམ་པུ་ཊར་འདྲ་བོ་ཅིག་ཚང་མ་བཏང་བ་ཡིན་ན་ཀམ་པུ་ཊར་འདི་གི་ལས་ཀ་ག་རེ་བྱེད་ཡོད་རེད། འདྲ་མིན་སྣ་ཚོགས་བྱེད་ཡོད་རེད་བ། དེ་ནང་བཞིན་གྱི་ལག་པའི་ཕོན། ལག་ཕོན་འདི་ལ་ཚང་མ་བཏང་བ་ཡིན་ན་ལས་ཀ་འདྲ་མིན་སྣ་ཚོགས་བྱེད་ཡོད་རེད་དེ། ང་རང་ཚོ་གི་པར་རྒྱག་ཡ་གཅིག་པུ་ལས་ཀ་ལས་དེ་ཡིན། དཔེ་ཆ་བཞག་ན། གཞན་ལས་ཀ་གང་མ་ལས་པ་འདྲ་བོ་ཅིག་ན་ཁོ་གི་ཁོ་རང་གི་ད་དཔེར་ན་ལག་པའི་ཕོན་འདི་གི་ནུས་པ་འདི་འདྲ་མིན་སྣ་ཚོགས་ཧང་སང་ཡ་ཡོད་རེད་དེ། ང་རང་ཚོ་པར་རྒྱག་ཡ་གཅིག་པུ་མ་གཏོགས་བེད་སྤྱོད་མ་བཏང་ན་འདི་ནང་ནས་གཅིག་མ་གཏོགས་བེད་སྤྱོད་བཏང་མ་སོང་བ་ང་ཚོ། དེ་ག་ནང་བཞིན་གྱི་ད་འདི་དཔེ་དེ་ང་ཚོ་འཇིག་རྟེན་པ་དང་ང་རང་ཚོ་ནམ་རྒྱུན་ད་བྱེད་བསྡད་ཀྱི་ཡོད་རེད་བ། མི་ཚེ་ནང་ལ་འདི་ཡིན་དུས་དཔེ་སྟབས་བདེ་བོ་འདུག་བ། དོན་ལ་འདི་འདྲའི་གི་ནུས་པ་དང་འདི་ཡོད་བསྡད་པའི་གི་ཆོས་དེ་ཁྱེར་ས་དེ་ཏག་ཏག་ཡར་སླེབས་ན་དེ་གི་འབྲས་བུ་སླེབས་ཐུབ་པའི་གི་ད་ཅིག་གསུང་ཆོས་འདྲ་བོ་ཞིག་ཆགས་འགྲོ་གི་ཡོད་རེད་བ། དེ་མིན་དེ་ནི་དེ་འདྲའི་ནུས་པ་ཡོད་བསྡད་མཁན་དེ་མར་བསྡད་པ་ཅིག་ལ་ལམ་ཁ་དེ་འོག་བསྡད་པ་ཅིག་ལ་བཞག་བསྡད་ན་དེ་ནི་ཏག་ཏག་མཚུངས་མ་སོང་བ། འོ་དེ་དེའི་རྒྱུ་མཚན་གྱིས་ཕྱིན་ནས་སྔགས་བླ་མེད་ལ་ཁྱེར། བླ་མེད་ལ་ཁྱེར་བའི་སྐབས་སུ་ད་ག་རེ་བྱེད་ཀྱི་རེད། སྔགས་བླ་མེད་ལྟར་བྱས་ན་ལུས་ཟེར་འདི་ད་ལྟ་ང་ཚོ་མཐོང་བསྡད་ཀྱི་རགས་པའི་ལུས་འདི་རེད་བ། ད་ནི་ཤ་རུས་གདོས་བཅས་ཀྱི་ལུས་འདི་རགས་པ་ཤིན་ཏུ་རགས་པ་ཅིག་ལ་རྩིས་རྒྱབ་ཀྱི་ཡོད་རེད་བ། དེའི་ལུས་རགས་པ་འདི་ང་ཚོ་སངས་རྒྱས་གོ་འཕང་འགྲོ་ཡ་ཡོད་རེད་པས། རྡོ་རྗེ་འཆང་གོ་འཕང་འགྲོ་ཡ་ཡོད་རེད་པས། བེད་སྤྱོད་བཏང་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལུས་རགས་པ་འདི་མར་སྦྱང་དགོས་ཀྱི་ཡོད་རེད། སྦྱང་དགོས་ཀྱི་ཡོད་རེད། སྦྱང་དགོས། མདོར་ན་ཁ་ཐུག་ཤོད་བྱས་ན་རགས་པ་ག་ཚོད་མར་ལ་སྤང་ཐུབ་ཐུབ། རགས་པ་དེ་གི་བློ། རགས་པ་དེ་གི་དང་འབྲེལ་བའི་གི་རྣམ་རྟོག་འདི་ཚོ་ཚང་མ་མར་སྤང་། མར་ཉུང་དུ་བཏང་། སྦྱངས་ནས་ཕྲ་བ་དེ་ལ་སླེབས་དགོས་ཀྱི་ཡོད་རེད། རགས་པ་ཤ་རུས་གདོས་བཅས་ཀྱི་ལུས་ཕྲ་བ་ཟེར་དུས་ག་ལ་ག་རེ་ཟེར་གྱི་ཡོད་རེད། ཕྲ་བ་ཟེར་དུས་ག་ལ་ད་ང་ཚོ་མངལ་སྐྱེས་རེད་བ། ང་ཚོ་མངལ་སྐྱེས་ཡིན་དུས་སྐབས་སུ་སྤྱིར་བཏང་སྐྱེ་གནས་བཞི་རེད། རེད་བ། འོ་མདོ་ལ་སོགས་ད་མངལ་འཇུག་དགའ་བོ་མངལ་འཇུག་གི་འདོད་པའི་མདོ། དགའ་བོ་མངལ་འཇུག་གི་དགའ་བོ་མངལ་དུ་འཇུག་པའི་མདོ་རེད་བ། འོ་མངལ་འཇུག་གི་མདོ་ནང་གསུང་གི་ཡོད་རེད་བ། སྐྱེ་གནས་བཞི་གི་སྐོར་དེ་ཚོ་རེད་བ། དེ་ནི་མངལ་སྐྱེས་སྒོང་སྐྱེས་རྫུས་སྐྱེས་ཏེ་དྲོད་སྐྱེས་རྣམ་པ་བཞིའོ་གསུངས་པ་ནང་བཞིན་གྱི་སྐྱེ་གནས་བཞི་ནང་ནས་ད་གཞན་དག་དེ་ཚོ་བཞག་གནས་སྐབས་རེད་བ། སྐབས་སུ་བབ་པ་ང་རང་ཚོ་མི་ཡིན་དུས་སྐབས་སུ་མི་ཡི་མངལ་སྐྱེས་ཡིན་དུས་མངལ་ནས་སྐྱེས་པའི་སྐབས་སུ་ཐོག་མར་ཕ་མའི་གི་ཁམས་དཀར་དམར། དེ་དང་འབྲེལ་བའི་ཐོག་ནས་དེ་ནི་ང་རང་ཚོ་གི་དེ་ནི་ལས་ཀྱི་རླུང་རེད་བ། དེ་ནི་རྣམ་པར་ཤེས་པ་རེད་བ། ད་འདི་ལ་ཡང་ད་དབྱེར་མེད་མ་བརྩིས། གནས་སྐབས་སུ་དབྱེར་མེད་མ་བརྩིས་ན་འགྲིག་གི་འདུག་བ། རླུང་སེམས་དབྱེར་མེད་འདི། འོ་དེ་འདྲའི་ཅིག་དེ་ནི་ཞུགས་ཚར་བའི་རྗེས་སུ། ད་གཞི། ཕ་མའི་གི་ཁམས་དཀར་དམར། དེ་དེ་ནི་གྲོགས་མ་སོང་ན་དེ་ནི་འབྱུང་བ་ལ་སོགས་པའི་གི་རྫས་ལ་སོགས་པའི་གི་གྲོགས་བྱས་ནས་ཁམས་དཀར་པོ་དེ་ལས་དེ་ནི་གང་ཞུ། ད་རྐང་དང་དེ་ནི་རུས་པ་ལ་སོགས་པ་རེད་བ་རྒྱས། དེ་ནི་ཁམས་དམར་པོ་དེ་ལས་ཤ་དང་པགས་པ་ལ་སོགས་པ་རྒྱས་བྱས་ནས་ད་ནི་གང་ལྟར་ཡང་ད་གང་ཞུ། ད་བདེ་མཆོག་སྡོམ་འབྱུང་གི་རྒྱུད་ལ་ད་ནི་ང་ཚོ་དང་པོ་དེ་ནི་སྙིང་ག་ཆོས་ཀྱི་འཁོར་ལོ་དེ་ལ་དེ་ནི་བདེ་མཆོག་སྡོམ་འབྱུང་གི་རྒྱུད་ལ་འདི་གསུང་གི་ཡོད་བ། ལ་ལ་ན་ལ་སོགས་པའོ་གསུང་དུས་སྐབས་སུ་ལུས་དང་པོ་སྒྲུབ་དུས་སྒྲུབ་པའི་སྐབས་སུ་སྒྲུབ་གཞི་གཙོ་བོ་དེ་ནི་རྩ་དབུ་མ་རོ་མ་རྐྱང་མ་གསུམ་དེ་དང་མཐུན་པ། ཨ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བའི་ནང་ལ་ཡང་གསུང་གི་ཡོད་བ། ལ་ལ་ར་ས། ལ་ལ་ར་ས་ཨ་བ་དྷུ་ཏི་ཟེར་ནས་གསུངས་པ་ནང་བཞིན་གྱི་རྩ་གསུམ་གྱི་བྱུང་ཚུལ། དེ་ལས་དེ་ནི་གང་ཞུ། རྩ་གི་འཁོར་ལོ། དེ་ནི་དེ་ལས་དེ་ནི་གང་སུ་ཉི་མ་རེ་རེ་ལ་ད་རྩ་200་200་རེ་འཕེལ་ཚུལ། ཨ་ནི་སྔགས་བླ་མེད་ལྟར་བྱས་ན་ད་རྩ་72000་ཟེར་གྱི་ཡོད་རེད། རེད་བ། ཡང་སྔགས་སྤྱི་དོན་ལ་དེ་ནི་རྩ་80000་ཡང་ཟེར་གྱི་ཡོད་རེད། ད་གང་ལྟར་ཡང་དེ་ཚོ་ཚང་མ་ཕྲ་བའི་རེད་བ། ཕྲ་བའི་ལུས་ཀྱི་ཁོངས་སུ་གཏོགས་བསྡད་མཁན་གྱི་ལུས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཤ་རུས་གདོས་བཅས་དང་མཐོང་བསྡད་ཡ་ལུས་རགས་པ་དེ་མ་ཡིན་པ་ཕྲ་བ་བཏང་དབང་དུ་བཏང་ན་དེ་འདྲའི་ཅིག་ད་དེ་ལས་ཀྱང་ཕྲ་བ་མར་འགྲོ་དུས་སྐབས་སུ་དེ་ནི་རླུང་གི་རང་བཞིན་ཅིག་རེད་བ། རྩ་དེ་ལས་མར་ད་ང་ཚོ་སྔགས་བླ་མེད་ཀྱི་ཉམས་ལེན་རེད་བ། ད་དེ་ སྤྱིར་བཏང་སྔགས་ཀྱི་ཉམས་ལེན་རེད། ལྷག་པར་དུ་སྔགས་བླ་མེད་ཉམས་ལེན་དང་འབྲེལ་ཡོང་དུས་སྐབས་སུ། ང་རང་ཚོའི་རྩ་རླུང་ཐིག་ལེ་སྟེ་དེ་གསུམ་ལ་གནད་དུ་བསྣུན་ནས། དེ་ནི་ཡེ་ཤེས་མིན་ཟེར་ན་མི་འདུག་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་པའི་གི་མྱུར་ལམ་ཅིག་ཡོད་རེད་བ། འོ་ད་དེའི་སྐབས་སུ་དེ་ནི་རྩ་དང་རླུང་དང་ཐིག་ལེ་ཟེར་དུས་སྐབས་སུ་དེ་ཚོ་དེ་ནི་ད་གང་ཞུ། ཕྲ་བའི་གི་དེ་ནི་ལུས་སེམས་དེ་ལ་དེ་ནི་གནད་དུ་བསྣུན་ནས་ང་རང་ཚོའི་ཕ་མ་ལས་ཐོབ་པའི་ཁམས་དང་། ད་ནི་འབྱུང་བ་ལ་སོགས་པ་ལ་བརྟེན་ནས་ང་ཚོ་མངལ་སྐྱེས་ཀྱི་ལུས་དེ་རྡོ་རྗེ་འཆང་གོ་འཕང་ཟེར་ན་མི་འདུག་ཚེ་གཅིག་ལུས་གཅིག་སངས་རྒྱས་པར་བྱེད་པ་ལ་ད་མཆོག་ཏུ་གྱུར་པ་ཡིན་གསུང་བའི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ཡོད་རེད་བ། ལུས་ཕྲ་ཞིང་ཕྲ་བ། དེ་ལ་གནད་དུ་བསྣུན་ནས་ཨ་ནི་དེའི་མངོན་དུ་འགྱུར་ཡས་ཀྱི་ལམ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་འདྲས་ཅིག་ལ་གནད་དུ། ད་དེ་སྐབས་སུ་ང་ད་ད་ལྟ་སྐབས་སུ་བསམ་བློ་བཏང་བ་ཡིན་ན། ད་ནི་ཐོག་མ་དབང་གི་རྒྱུད་སྨིན། རེད་བ། དབང་གི་རྒྱུད་སྨིན་ཚར་བའི་རྗེས་སུ་ད་ནི་བསྐྱེད་རིམ་དང་རྫོགས་རིམ་གཉིས་ནང་ནས་སོ་སོ་མངོན་པར་ཞེན་པ་ཤུགས་ཆེན་པོ་ཡོད་ན། རེད་བ། ད་ཅིག་ང་རང་ཚོ་གི་ཉོན་མོངས་པ་ཟེར་ན་མི་འདུག་ང་རང་ཚོ་གི་འདི་གནས་ལུགས་སྒྲིབ་པར་བྱེད་པ་ལ། སྒྲིབ་གཉིས་ནང་ནས་ཉོན་མོངས་པའི་སྒྲིབ་པ་གང་ཤས་ཆེ་བ་ཤུགས་ཆེ་བ་འདུག་དེ་ལ་བརྟེན་བྱས་ནས་བསྐྱེད་རིམ་གཙོ་བོ་བྱས་པ། རྫོགས་རིམ་གཙོ་བོ་བྱས་པ། བསྐྱེད་རྫོགས་གཉིས་དབྱེར་མེད་ཉམས་ལེན་བྱས་པ་རེད་བ། དེ་ལས་ཀྱང་མཐར་ཐུག་པ་དེ་ནི་བདེ་སྟོང་ཟུང་འཇུག་གི་ཉམས་ལེན་རེད་བ། དེ་འདྲས་ཀྱི་ཐོག་ནས་དེ་ནི་མངོན་དུ་འགྱུར་བའི་གི་ལམ། ད་དེ་འདྲས་ཅིག་ང་རང་ཚོ་ལུས་རགས་པ་དང་རེད་བ། ངག་རགས་པ། ཡིད་རགས་པ་དེ་ཚོ་བེད་སྤྱོད་ག་རེ་ཡོད་མ་རེད། དེ་ཡིན་དུས་ལུས་རགས་པ་དེ་མར་གང་ཐུབ་ཐུབ་མར་སྦྱངས། རེད་བ། དེ་སྦྱངས་ནས་དེ་ནི་རྩ། རྩ་དེ་ཡང་དེ་ནི་མར་སྦྱངས་འོང་དུས་སྐབས་སུ་ད་ཕྲ་བའི་རླུང་། ད་ཡང་ལུས་རགས་པ་གཅིག་ང་ཚོ་ཡིད་ཀྱི་ལུས་ཟེར་ཅིག་དང་རྨི་ལམ་གྱི་ལུས་ཟེར་ཅིག་ཡོད་རེད། རྨི་ལམ་རྨིས་པའི་སྐབས་སུ་ལུས་ཅིག་ཡོང་གི་འདུག་བ། ཡང་དེ་ནང་བཞིན་གྱི་བར་དོ་ལ་ཡང་ཡོད་རེད་བ། བར་དོ་གི་ལུས་ཡང་ཡོད་རེད། བར་དོ་གི་སྐབས་སུ་ཡང་ཡིད་ལུས་ཅིག་ཡོད་དེ་རེད། ལུས་རགས་པ་ཡོད་མ་རེད། ཁོ་ཐོགས་མེད་རེད་བ། དེ་ཡིན་དུས་དེ་འདྲའི་གི་སྐབས་སུ་ཕྲ་བའི་ལུས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སྐབས་སུ་ད་ལྟ་སྐབས་སུ་ང་རང་ཚོ་ཕྲ་བའི་ལུས་ལ་གནད་དུ་བསྣུན་ཡས་འདི་རྩ་ད་ལྟ་སྐབས་སུ་བབ་པ་རེད་བ། ཡང་དེའི་ཕྲ་བའི་ལུས་འདི་རྦད་ཁོ་རང་ཡ་གི་ང་རང་ཚོ་ཡི་དམ་གྱི་ལྷ་ལ་འགྱུར་ཡས་དང་། དེ་ནི་གཟུགས་སྐུ་མངོན་དུ་འགྱུར་ཡས་ལ་འདིའི་རྩ་འདི་བེད་སྤྱོད་ཡོད་རེད་ཟེར་ན་ཡོད་མ་རེད། ཡང་འདི་མངོན་དུ་འགྱུར་ཡས་ལ་ཕྲ་བའི་ལུས་དེ་རྩ་དེ་ལས་ཀྱང་ཕྲ་བ་རླུང་། རླུང་དེ་དེ་ནི་དག་པ་མངོན་དུ་འགྱུར་འོང་དུས་སྐབས་སུ་ཡི་དམ་གྱི་ལྷ་དང་ང་རང་ཚོ་གཟུགས་སྐུ་མངོན་དུ་འགྱུར་ཡས་དེ་རླུང་དེ་ཆགས་བསྡད་ཀྱི་ཡོད་རེད། ཡང་འདི་སྐབས་སུ་ལུས་དེ་རྩ་བ་རྩ་ལས་ཀྱང་ཕྲ་བ་རླུང་དེ་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཉམས་ལེན་གྱི་ཐོག་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ན་སྐུ་ཡི་དངོས་གྲུབ་སྒྲུབ་སྟངས་ཤིག་རེད་བ། ལམ་གྱི་རིམ་པ་ཟེར་ན་མི་འདུག་སྐུ་ཡི་དངོས་གྲུབ་སྒྲུབ་སྟངས་འདི་ཉམས་ལེན་འདི་དེ་འདྲས་བྱས་ནས་ད་ང་རང་ཚོ་རྩ་ཆེན་པོ་དེ་འདྲས་ཀྱི་ཆོས་ད་ཅིག་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་ཆོས་དེ་འདྲས་ཞིག་ཡོད་བསྡད་པ་རེད། ད་ད་ལྟའི་སྐབས་སུ་སྐབས་སུ་བབ་པ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་འདི་དང་འབྲེལ་བའི་གི་རེད་བ། སྐུ། ད་དེ་ལ་ཡང་བདེ་སྟོང་གི་ལ་སྦྱར་ཆོག་གི་ཡོད་རེད། སྐུ་ཡིན་དུས་སྐབས་སུ་ད་ཕྱི་ཡི་དངོས་གྲུབ་ལ་སྦྱར་ཆོག་གི་ཡོད་རེད། འོ་དེ་ནང་བཞིན་གྱི་ང་རང་ཚོ་ད་ནམ་རྒྱུན་ཚོགས་བཤད་པའི་སྐབས་སུ་སྐུ་མི་འགྱུར་བ་རྡོ་རྗེ་དངོས་གྲུབ་ཟེར་གྱི་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲའི་བྱས་ནས་ད་དེ་འདྲའི་གི་ཕྲ་བའི་རང་བཞིན་དེ་ལ་དངོས་གནས་མི་འགྱུར་བ་གི་མཚན་ཉིད་ཚང་གི་ཡོད་རེད། མ་གཏོགས་ང་རང་ཚོ་གདོས་བཅས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་གདོས་བཅས་ཀྱི་ཤ་ཁྲག་ལུས་དེ་ལ་དེ་འདྲའི་གི་དེ་ནི་སྐུ་མི་འགྱུར་བའི་རྡོ་རྗེ་དངོས་གྲུབ་ཡོང་ཡ་ག་རེ་ཡོད་མ་རེད། འོ། དེ་འདྲའི་རྒྱུ་མཚན་གྱིས་བྱས་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་བའི་སྐབས་སུ་བབ་པ་སྐུ་ཡི་དངོས་གྲུབ་ཟེར་དུས་ག་ལ་རེད་བ། འོ། ད་སྐུ་རྡོ་རྗེ་མི་འགྱུར་བའི་དངོས་གྲུབ་ཟེར་དུས་ང་རང་ཚོ་ནམ་རྒྱུན་དངོས་གྲུབ་ལེན་པའི་སྐབས་སུ་ཟེར་ན་མི་འདུག་ཚོགས་ལ་སོགས་པ་སྐབས་སུ་འདི་འདྲ་ཞིག་ནི་ང་ཚོ་ཉམས་ལེན་ནང་ཡོད་བསྡད་པ་ཅིག་རེད། དེ་འདྲ་ཞིག་ལ་སྦྱར་དགོས་ཀྱི་ཡོད་རེད། དེ་འདྲ་ཞིག་ལ་སླེབས་དགོས་ཀྱི་ཡོད་རེད། དེ་མིན་དེ་ནི་ཐུན་མོང་གི་སྐུ་ཡི་དངོས་གྲུབ་དཔེར་ན་གང་ཞུ། སྐུ་གཟི་བརྗིད་ཆེན་པོ་སྐུ་ལ་ད་དེ་ཡང་སངས་རྒྱས་འདྲ་བོ་བྱས་ན་མཚན་བཟང་པོ་32་དཔེ་བྱད་བཟང་པོ་80་ལ་སོགས་པ་ལྡན་པའི་གི་སྐུ། རེད་བ། དེ་འདྲའི་གི་དངོས་གྲུབ་ཟེར་དུས་ག་ལ་ཁོ་ཅིག་ ལམ་རིང་པའི་ཐོག་ནས་འགྲོ་ས་ཅིག་ཆགས་འོང་འདུག་བ། ཉེ་བོ་མ་ཡིན་པ། དེའི་རྒྱུ་མཚན་གྱིས་ཨ་ནི་ཕར་ཕྱིན་ཐེག་པའི་ལམ་མམ་མཚན་ཉིད་ཐེག་པའི་ལམ་རྒྱུ་ཡི་ཐེག་པའི་ལམ་ཟེར་གྱི་ཡོད། ད་དེ་ལ་འགྲོ་ན་སྐབས་སུ་བབ་པ་ང་རང་ཚོ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ན་དེའི་ལམ་ལ་མ་འགྲོ་བ་བྱས་ནས། ཉེ་ལམ། རྒྱུ་ཡི་ལམ་མ་ཡིན་པ་འབྲས་བུའི་ལམ་ལ་འགྲོ་དགོས། དེ་ཡང་འབྲས་བུའི་ལམ་ནི་བླ་མེད་ཀྱི་རེད་བ། ལམ་ལ་འདི་འདྲ་ཅིག་སླེབས་ཐུབ་དུས་སྐབས་སུ་ད་དེ་ཉེ་ལམ་ལམ་འབྲས་བུའི་ལམ་དེའི་ནང་ནས་བླ་མེད་ཀྱི་ལམ་ཉེ་ལམ་ཉེ་ཤོས་ཀྱི་ལམ་དེ་ད་དེ་འདྲའི་གི་དེ་ནས་སྐུ་ཡི་དངོས་གྲུབ་སྩལ་དུ་གསོལ་ཟེར་དེ་འདྲ་ཅིག་ལ་ད་སླེབས་དགོས་ཀྱི་ཡོད་རེད། དེ་འདྲའི་གི་ཉམས་ལེན་དེ་ལ་སྦྱར་དགོས་ཀྱི་ཡོད་རེད། དེ་འདྲའི་ཉམས་ལེན་ཐོག་ལ་སྦྱར་ན། ད་ལྟ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ནས་སྐབས་སུ་བབ་པ་སྐུ་ཡི་དངོས་གྲུབ་སྩལ་དུ་གསོལ་ཟེར་ཏེ་ད་ཕན་ཆེ་ཤོས་སླེབས་ས་ད་ཅིག་དྲག་ཤོས་འདྲ་བོ་ཅིག་དེའི་དབང་དུ་བཏང་དུས་ང་རང་ཚོ་ཡང་དེ་འདྲའི་གི་དེ་ནི་ཅིག་གང་སོ་བར་ཉམས་ལེན་དང་མཐུན་པ་ཅིག་གནང་ན་འོ་ད་ཡག་པོ་ཅིག་ཡོང་ཡས་ཀྱི་ད་རེ་བ་ཞིག་ད་སྐྱབས་དགོས་ཀྱི་རེད་བ། ད་ང་ཚོ་སྔགས་ཉམས་ལེན་བྱེད་ཀྱི་འདུག་ག་ད་ང་ཚོ་དཀའ་ངལ་གཅིག་ཡོད་རེད། སྔགས་རེད་དཔེ་ཡག་པོ་འབྲས་བུ་མགྱོགས་པོ་འབྱིན་གྱི་རེད་ཟེར་ནས་དཔེ་མི་སྲིད་ཀྱི་འབྲས་བུ་མགྱོགས་པོ་ཞེ་པོ་ཅིག་འབྱུང་ཡས་ཀྱི་དེ་ནི་རེ་བ་ཞིག་བྱས། འདི་ནང་དང་འདི་དང་མཐུན་པ་ཅིག་ང་ཚོ་ཉམས་ལེན་བྱེད་མ་ཐུབ་དུས་སྐབས་སུ་ཨ་ནི་ང་ཚོ་ཉོབ་འགྲོ་གི་ཡོད་རེད་ཟེར་དགོས་རེད། ད་ནི་ཡིད་ཆད་འགྲོ་གི་ཡོད་རེད། ཡིད་ཐང་ཆད་འགྲོ་གི་ཡོད་རེད། དེ་ནི་ད་ཅིག་མཚམས་མཚམས་དེ་ནི་ཅིག་ཡིད་ཆེས་ཡང་དེ་མ་ཉུང་དུ་འགྲོ་ཡས་ལ་སོགས་པ་ད་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། དཀའ་ངལ་ཅིག་ང་ཚོ་ཉམས་ལེན་བྱེད་ཀྱིན་ད། རེད་བ། འོ་ད་དེ་ཡིན་དུས་སྐབས་སུ་མདོར་ན་ད་གང་ཅིའི་སྐབས་སུ་ད་མདོར་བསྡུས་ཞུས་ན་འདི་འདྲ་ཅིག་བྱས་སྐུ། འོ། ད་དེ་ནང་བཞིན་གསུང་དེ་ག་རང་རེད། ཐོག་མེད་ནས་བསགས་པའི་ང་སུ་ངག་གི་སྒོ་ནས་ཆུ་ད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 ུ། ཐོག་མེད་ནས་བསགས་པའི་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ། རེད་བ། སྡིག་པ། སྡིག་པ་ལ་བརྟེན་ནས་སྒྲིབ་པ། དེའི་སྒོ་ནས་ད་ནི་དེ་གི་ཡང་ག་རེ་སྒྲིབ་ཀྱི་ཡོད་རེད། ང་རང་ཚོ་གི་ད་ཁ་ཐུག་སྒྲིབ་ས་དེ་ཆོས་ཉིད་དེ་བཞིན་ཉིད་སོ་སོར་རྟོག་པའི་ཡེ་ཤེས། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས། རང་རིག་ཡེ་ཤེས། དེ་ལ་སྒྲིབ་ཀྱི་ཡོད་རེད་དེ། དེ་གི་རྩལ་ལས་བྱུང་བ་ལོངས་སྤྱོད་རྫོགས་པའི་སྐུ། འོ། དེ་ལ་སྒྲིབ་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ད་ད་གི་སྐུ་འདི་མཁྱེན་ས་འདུག་ག་ལ་ད་སྟབས་བདེ་བོ་འདྲ་བོ་ཆགས་བསྡད་ཡོད་རེད། གསུང་ལ་ཡང་དེ་ག་ནང་བཞིན་གྱི་དེའི་སྡིག་པ་དང་སྒྲིབ་པ། རེད་བ། སྒྲིབ་པ་དེ་ཕྲ་བ་རེད། སྡིག་པ་དེ་རགས་པ་རེད། དེའི་སྦྱོང་བྱེད་ཀྱི་ལམ་དེ་ལ་གང་གིས་སྦྱོང་ཐུབ་སུ་ད་སོ་སོ་གི་ནུས་པ་རེད། ནུས་པ་ཆུང་ང་ཡོད་ན་ཡུན་རིང་ང་འགོར་གྱི་ཡོད་རེད། ནུས་པ་ཆེ་ཡོད་ན་མགྱོགས་པ་ཡོད་རེད། མྱུར་བ་ཡོད་རེད། དེ་ག་ནང་བཞིན་གྱི་བླ་མེད་ཀྱི་ཐབས་གདམས་ངག་འོ་ད་དེ་འདྲའི་ལ་བརྟེན་ནས་ཨ་ནི། རགས་པ་སྡིག་པ་དང་ཕྲ་བ་སྒྲིབ་པ་གཉིས་སྦྱངས་ནས། འོ། དེ་ནི་གསུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ། གསུང་གི་དངོས་གྲུབ། དེ་ཚོ་ཚང་མ་སྦྱངས་ཚར་བའི་རྗེས་སུ་ད་ནི། འོ་དེ་གི་ད་ཤིན་ཏུ་ཕྲ་བ་དེ་ད་ང་རང་ཚོའི་ལོངས་སྤྱོད་རྫོགས་པའི་སྐུ། ད་གི་འདི་སྤྲུལ་པའི་སྐུ་ལ་སྦྱར། ད་ལྟ་འདི་ལོངས་སྤྱོད་ལོངས་སྐུ་ལ་སྦྱར། རེད་བ། ཐུན་མོང་མདོ་ཡི་དབང་དུ་བྱས་ན་ད་ད་གི་འདི་འོ། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ལ་སྦྱར། ད་ལྟ་འདི་སངས་རྒྱས་ཀྱི་གསུང་གི་ཡོན་ཏན་ལ་སྦྱར། རེད་བ། སྐུ་ཡི་ཡོན་ཏན་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ལ་སོགས་པ། གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་60་ལ་སོགས་པ། རེད་བ། འོ་ད་དེ་འདྲས་ད་ལྟ་སྐབས་སུ་བབ་པ་འདི་ད་ང་ཚོ་སྔགས་ཀྱི་ཡིན་འདུག་སྐབས་སུ་དེ་ལས་ཀྱང་བླ་མེད་ཀྱི་ཡིན་འདུག་ད་རླུང་གི་རང་བཞིན་དེ་ཉིད་རགས་པ་རྩ་ཡི་ལམ་ནས་ཨ་ནི་དྲངས་བྱས་ནས་མིག་གི་སེམས་དང་འབྲེལ་བའམ་རྣམ་པར་ཤེས་པ་དང་འབྲེལ་བའི་དེ་ལ་བཞོན་པ་རླུང་གཅིག་དེ་ནང་བཞིན་ཨ་མཆོག་གི་རྣམ་པར་ཤེས་པ་དང་འབྲེལ་བའམ་སེམས་དང་འབྲེལ་བའི་གི་བཞོན་པ་རླུང་གཅིག་སྣ་དང་ཚང་མ་ལ་རླུང་རེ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 ་ཡོད་རེད་བ། ད་རླུང་འདི་ཕྲ་རགས་འདྲ་མིན་སྣ་ཚོགས་རེད། ད་སྤྱིར་བཏང་རྩ་བའི་རླུང་ལྔ་དང་ཡན་ལག་རླུང་ལྔ་ཟེར་གྱི་ཡོད་རེད་ང་རང་ཚོ་རེད་བ། ད་དེ་ལས་ཀྱང་རྩ་བའི་རླུང་ལྔ་འདི་ད་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་འདྲ་བོ་ཅིག་བྱེད་ལ་ཚར་གནས་ས་གི་ལྔ། དེའི་སོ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 ་གི་བྱེད་ལས་རེད་བ། དེ་ནང་ནས་ད་གལ་ཆེ་ཤོས་དེ་སྙིང་ལ་གནས་པའི་གི་སྲོག་རླུང་འདི། ད་དེ་ཡིན་དུས་སྐབས་སུ། དེ་འདྲས་ཀྱི་རླུང་ དེ་གི་ད་ང་རང་ཚོ་གི་རགས་པའི་རྩ་ལམ་ལས། ད་ཐོག་མར་ཉམས་ལེན་བྱེད་དུས་ག་ལ་རགས་པ་རེད། དེ་ནས་ཡར་ཕྲ་རུ་ཕྲ་རུ་ཕྲ་རུ་རགས་པ་དེ་མར་ག་ཚོད་ག་ཚོད་ག་ཚོད་སྤང་ངེས་རེད། སྔགས་ཀྱི་ལམ་ལ་རགས་པ་དེ་ག་ཚོད་ག་ཚོད་མར་ག་ཚོད་ཐུབ་ཐུབ་མར་སྤངས་ནས་ཕྲ་བ་ལ་དེ་ནས་སླེབས་ནས་ཕྲ་བའི་ཤིན་ཏུ་ཕྲ་བ་ལ་སླེབས་ནས་དེ་ནས་འདུག་སེ་ཡར་འགྲོ་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ག་སོ་ད་གི་ལུས་དག་ལུས་རགས་པ་ཨ་ནི་དེ་གི་གང་ཞིག་ང་རང་ཚོ་ཤ་རུས་གདོས་བཅས་ཀྱི་ལུས་རགས་པ་ཕྲ་བ་དེ་ནི་རླུང་ག་ཞིག་རེད། རྩ་དང་དེ་ནི་བར་དོ་གི་ལུས་རྨི་ལམ་གྱི་ལུས་ལ་སོགས་པ་རེད་བ། དེ་ནང་བཞིན་གྱི་དེ་ནི་ད་གསུང་འདི་གང་ཞིག་སྦྱར་འོང་དུས་སྐབས་སུ་ཤིན་ཏུ་ཕྲ་བའི་གི་རླུང་རེད་བ། དེའི་རླུང་འདི་ད་སྤྱིར་བཏང་རྩ་གང་ཞིག་རེད། རྣམ་པར་ཤེས་པ་རེ་རེ་ལ་སེམས་རེ་རེ་ལ་རླུང་ང་ཚོ་རྣམ་རྟོག་ཅིག་འཕྲོ་གི་རེད་བ། ད་ང་ཚོ་དེ་དང་ད་སྤྱིར་བཏང་ང་ཚོ་རྣམ་པར་རྟོག་པ་དེ་ལ་བསམ་བློ་ཞིག་བཏང་བ་ཡིན་ན་རྩ་བའི་ཉོན་མོངས་པ་དྲུག་ཉེ་བའི་ཉོན་མོངས་པ་20། དེ་ནི་དེ་ཚོ་ཚང་མ་ག་རེ། རགས་པ། རགས་པ་རེད། རགས་པའི་རླུང་དང་འབྲེལ་ཡོང་གི་ཡོད་རེད་བ། དེའི་གི་སྟེང་ལ་དེའི་བཞོན་པར་གྱུར་པའི་རླུང་ཏོག་ཙམ་ཕྲ་བ་རེད་བ། ཨ་ནི་ད་ང་ཚོ་འཆི་བའི་སྐབས་སུ་ཨ་ནི་རང་བཞིན་80་དེ་མར་འགག་དགོས་ཀྱི་ཡོད་རེད་བ། འཆི་བའི་སྐབས་སུ་དེའི་རང་བཞིན་80་དེ་མར་ཕྲ་རུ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 ་འགྲོ་ནས་མར་འགྲོ་ནས་ཐ་མ་དེ་ནི་འཆི་བའི་སྐབས་སུ་སྣང་མཆེད་ཐོབ་ཉེར་ཐོབ་དེ་སྟོང་པ་བཞི་གི་བཞོན་པར་གྱུར་པའི་རླུང་ཅིག་ཡོད་རེད་བ། ད་དེ་ཕྲ་བའི་རླུང་རེད། རེད་བ། དེ་འདྲའི་གི་བཞོན་པར་གྱུར་པའི་ཕྲ་བའི་རླུང་། ད་གསུང་གི་དངོས་གྲུབ། རེད་བ། དེ་འདྲའི་གི་དེ་ནི་ཉམས་ལེན་གྱི་ཐོག་ནས་སྦྱང་གཞི་མ་དག་པའི་གི་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་རེད་བ། དེ་སྤྱིར་བཏང་ད་གནས་ལུགས་ཀྱི་སྦྱང་གཞི་ཞིག་དང་སྐབས་སུ་ཡང་གནས་སྐབས་ཀྱི་སྦྱང་གཞི་གཉིས་ནང་ལ་གནས་སྐབས་ཀྱི་སྦྱང་གཞི་བྱས། གནས་ལུགས་སྦྱང་གཞི་དེ་ད་ཁོ་གཞི་དེ་ལ་དེ་ནི་སྦྱང་གཞི་སྦྱོང་བྱེད་གང་ཡང་གྲུབ་ཡོད་མ་རེད། རེད་བ། གཉེན་པོ་གི་ངོས་ནས་ཡོད་མ་རེད། རེད་བ། སྤང་བྱ་གི་ངོས་ནས་མེད་དེ་གིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐབས་སུ་བབ་པ་ད་ལྟ། ཉོན་མོངས་པ་དང་དེ་ཡི་དེ་ནི་སྒྲིབ་པ་རེད་བ། སྡིག་པ་དང་སྒྲིབ་པ་གང་ཡོད་པ་དེ་ཨ་ནི་མར་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་ནས་དེ་ནི་ད་དེ་ལ་ང་རང་གང་ཟེར་གྱི་ཡོད་རེད། ད་ང་རང་ཚོ་བཀའ་བརྒྱུད་འདྲ་བོ་ཞིག་བསམ་བློ་བཏང་བ་ཡིན་ན་ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་སྐབས་སུ་ད་ང་ཚོ་གི་རྩ་རླུང་འཁྲུལ་འཁོར་ལབ་ཀྱི་འདུག་བ། ད་རླུང་རོ་གསལ་རླུང་སྙིགས་མ་དེ་ཚོ་མར་གཙང་མ་བྱས་གསལ་བའམ་མེད་པར་བྱས་ནས་རླུང་དྭངས་མ་འདི་བེད་སྤྱོད་བཏང་ནས་དྭངས་མ་རླུང་འདི་ག་ཚོད་ཐུབ་ཐུབ་བེད་སྤྱོད་བཏང་རེད་བ། དེ་ནི་ད་འདི་ལམ་ལ་སྦྱར་འོང་དུས་སྐབས་སུ་གཉིས་འཛིན་རེད་བ། གཉིས་འཛིན་འཛིན་པ་གཅིག་དང་ང་རང་ཚོ་འཛིན་པ་དེ་ཡང་གཉིས་སུ་འཛིན་པའི་འཛིན་པ་གཅིག་གཉིས་སུ་འཛིན་པའི་འཛིན་པ་དེ་ལས་ཀྱི་རླུང་ཟེར་ནས་མིང་བཏགས་རེད་བ། དེ་ལ། གང་ཡིན་ཟེར་ནས་ཟེར་ན་དེ་ནི་ལས་བསགས་འོང་དགོས། རླུང་དེ་ལ་བཞོན་པ། རླུང་དེ་ནི་ལས་བསགས་འོང་དགོས། ལས་བསགས་པ་ལ་བརྟེན་ནས་ལས་ཀྱི་རླུང་ཟེར་གྱི་ཡོད་རེད་ཁོ་ལ། དེ་ད་ལྟ་ང་ཚོ་ལམ་གྱི་སྐབས་སུ་གཡས་རོ་མ་དང་གཡོན་རྐྱང་མ་གཉིས་གཙོ་བོ་རྒྱུ་ས་དེ་དེ་ལ་གཞི་བཞག་དོན་ནི་ད་གྲུབ་པ་ཡོད་མ་རེད་དེ། ད་ལམ་གྱི་སྐབས་སུ་ཁོ་ལམ་ཉམས་ལེན་བྱེད་པའི་སྐབས་སུ་ད་སོ་སོ་དབང་པོ་དང་བསྟུན་བྱས་ནས་ལམ་ཀ་ཅིག་གང་སོང་བ་རེད། གཞི་ཅིག་དགོས་ཀྱི་ཡོད་རེད་བ། ཨོ་དེ་འོག་ཟེར་ནས་བཞག་དེ་ནི་ད་ནི་དབུ་མ་གི་ལམ་དེ་ལ་དེ་ནི་བརྒྱུད་པའི་གི་རླུང་དེ་ལ་ཡེ་ཤེས་ཀྱི་རླུང་ཟེར་ནས་དེ་ནི་ཐ་སྙད་ཡང་མིང་བཏགས་ནས་དེ་ནི་ལས་ཀྱི་རླུང་དེ་ད་འདི་དཔེ་གནད་འགག་ཆེན་པོ་ཅིག་ཡོད་རེད། ང་ཚོ་ལས་ཀྱི་རླུང་དེ་དབུ་མ་ལ་བཙུད་ཟེར་དུས་ག་ལ་ང་ཚོ་དེ་འདྲའི་འཁྲུལ་འཁོར་བརྒྱབ། ད་ནི་དེ་འདྲའི་བྱས་ནས་ཉམས་ལེན་བྱས་ནས་དེ་ནི་ལས་ཀྱི་རླུང་གཡས་དང་གཡོན་ནས་བརྒྱུད་པའི་གི་རྩ་དེ་བརྒྱུད་པའི་གི་ད་ནི་ཉོན་མོངས་པའམ་ལས་ཀྱི་བསགས་པའི་རླུང་དེ་དེ་ནི་རྩ་དབུ་མ་ལྟེ་བའི་འོག་ལ་སོར་བཞི་ཙམ་ལ་དེ་ནི་མར་གང་སོགས་པ་རེད། གཟུགས་བདེ་མཆོག་དེ་ལ་ནང་འཛུལ། དེ་ནི་རྩ་དབུ་མ་ནང་ལ་ད་རླུང་དེ་འདུག་ག་ཚང་མ་ལས་ཀྱི་རླུང་ཚང་མ་ད་ནི་དག་པ་ཆགས་ནས་ཡེ་ཤེས་ཀྱི་རླུང་ཆགས་སོང་ཟེར་བའི་དེ་འདྲའི་གི་ད་ནི་ནོར་འཁྲུལ་ཆེན་པོ་ཅིག་ཤོར་བསྡད་ཀྱི་ཡོད་རེད། ཕལ་ཆེ་བ་ཅིག་ད་འདི་ང་ཚོ་ད་ལྟ་འགག་ཆེན་པོ་དེ་ཡིན་དུས་སྐབས་སུ་དེ་འདྲའི་ཅིག་དངོས་སུ་ཡོད་མ་རེད། ལས་ཀྱི་རླུང་དེ་ད་ང་ཚོ་མགུར་མཚོ་ལ་བསམ་བློ་བཏང་བ་ཡིན་ན། མར་མི་ལ་དང་སྒམ་པོ་པ་གི་ཨ་ནི་མགུར་གྱི་སྐབས་སུ། སྒམ་པོ་པ་གི་གཙོ་བོ་སྒམ་པོ་པ་གི་མགུར་ནང་ལ་ཨ་ནི་སྒམ་པོ་པ་ལ་ད་རྩ་རླུང་འཁྲུལ་འཁོར་དེ་འདྲ་གནང་བའི་སྐབས་སུ་དེ་ནི་སྐབས་སྐབས་དཔེ་ཁོ་རང་མུན་པ་ནག་པོ་དཔེ་ཁོ་རང་མཐོང་རྒྱུ་མེད་པ་ཆགས། སྐབས་སྐབས་འགྲོ་མི་ཐུབ་པ་ཆགས། སྐབས་སྐབས་དེ་འདྲ་གི་ད་ང་ཚོ་མགུར་ཡིག་ཆུང་རིང་པོ་ཞིག་ཡོད་བ། ཨོ་ད་དེ་ནང་ལ་ཡོད་བ་ནང་བཞིན་རེད། རེད་བ། དེ་ཡེ་ཤེས་ཀྱི་རླུང་། ལས་ཀྱི་རླུང་དེ་ཡེ་ཤེས་ཀྱི་རླུང་ ལས་རླུང་དེ་ཚུར་རྩ་དབུ་མ་ལ་བཙུད་ནས་ཡེ་ཤེས་ཀྱི་རླུང་བསྒྱུར་ཟེར་དུས་སྐབས་སུ་དངོས་སུ་ཁོ་རང་ནང་བཙུད་ནས་བསྒྱུར་ཡ་མ་ཡིན་པ། ལས་ཀྱི་རླུང་དེ་ཟད། ཟད་པའི་གནས་སྐབས་དེ་དེ་ནི་རང་བཞིན་གྱིས་ལས་བསགས་པའི་གི་རླུང་ཚང་མ་རྒྱུ་བ་ཟད། ཡང་མིན་ན་འོ་ཀུན་རྟོག་དེ་དང་འབྲེལ་བའི་གི་ཀུན་རྟོག་80་རེད་བ། དེ་དང་འབྲེལ་བའི་གི་འོ་དུག་གསུམ་དང་འབྲེལ་བའི་ཀུན་རྟོག་80་ཐམས་ཅད་ཟད་འོང་དུས་སྐབས་སུ་དེ་ནི་རླུང་དེ་དག་པ་ལ་དེ་ནི་མངོན་དུ་གྱུར་པའི་ལ་ཐ་སྙད་དང་མིང་བཏགས་ནས་དེའི་རླུང་དེ་རྩ་དབུ་མ་ལ་རྒྱུ་བས་མིང་བཏགས་པ་ཅིག་ཙམ་དེ་འདྲ་ཅིག་ཁོ་གང་ཟེར་དགོས་རེད། ཐ་སྙད་ཅིག་དང་མིང་འདོགས་ཙམ་ཅིག་མ་གཏོགས་པ་དོན་ལ་འདུག་སེ་འཛུལ་ཡས་མེད་བསྡད་པ་ཅིག་དོན་ལ་ཀུན་རྟོག་80། དུག་གསུམ་དང་འབྲེལ་བའི་ཀུན་རྟོག་80་གི་ལས་ཀྱི་རླུང་དེ་ཟད་པའི་གནས་སྐབས་ལ་རེད་བ། དེ་རྫོགས་པའི་གནས་སྐབས་ལ་རེད་བ། དེ་བཅོམ་ཚར་བའི་གནས་སྐབས་འདི་འདྲའི་ཅིག་ལ་ཡེ་ཤེས་ཀྱི་རླུང་ཟེར་གྱི་ཅིག་མ་གཏོགས་སྐབས་སུ་དངོས་སུ་ཁོ་རང་འཁྲུལ་འཁོར་བྱས། དངོས་སུ་ཁོ་རང་འོ་འདུག་ཟེར་ནས་སྒོམ་ནས་བཙུད་ཡས་ཅིག་ཡོད་མ་རེད། ད་འདི་ནོར་འཁྲུལ་ཆེན་པོ་ཅིག་ང་ཚོ་མང་པོ་ཅིག་ཤོར་བསྡད་ཀྱི་ཡོད་རེད། འོ་ད་འདི་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་ནས་ད་ནི་གསུང་ངག་མ་དག་པ་ཡིད་མ་དག་པ་དག་པ་གསུང་རྡོ་རྗེ་ཟེར་ནས་འདི་འདྲའི་གི་དངོས་གྲུབ་ཅིག་ད་ང་ཚོ་ཉམས་ལེན་ལ་བརྟེན་ནས་ཡོང་ཡས་ཞིག་ཡོད་བསྡད་པ་རེད། དེ་འདྲའི་གི་དངོས་གྲུབ་སྩལ་དུ་གསོལ་ཟེར་རེད་བ། གསུང་གི་དངོས་གྲུབ་སྩལ་དུ་གསོལ་ཟེར་དུས་འདི་འདྲ་ཅིག་ལ་གོ་དགོས་རེད། དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་ལ། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 Paying homage to Shakyamuni Buddha and particularly this Mani Thondup related, the main Dharmakaya Buddha Amitabha, and whose manifestation Chenrezig, and Chenrezig emanation Karmapa, who blessed our Guru Sherab Gyaltshen Rinpoche. To them we venerate, we prostrate, and with receiving their blessing, we engage into these sessions with bodhicitta, meaning cultivating the enlightened attitude of mind to make these Dharma sessions meaningful and would help us to enlighten or plant the seed of liberation. So we would continue from where we left yesterday. So, as a Vajrayana practitioner, we have Guru Yidam protectors, three roots. So, from these three roots, if you look at why these three roots are important, as in general, Buddhism or someone who wish to follow Buddha's path and wish to attain different level of nirvana, different level of enlightenment. According to that, one needs to follow the practice or practices. So in general, we have Buddha Dharma Sangha. Buddha as doctor. If we, example, we are sick, and then Dharma as medicine and Sangha as helper. Similarly, as a Vajrayana practitioners, in order to attain the state of Vajradhara, the state of Vajradhara, these three roots, that is extremely, extremely important and helpful source. The question, why Guru, the source of blessing, source of everything indeed. Yidam, source of accomplishment. Protector, Dakini, source of activity and protections. Because of these reasons, three roots are very important for Vajrayana practitioners, on top of the three jewels. Therefore, we have, first of all, meditation on Guru, and then so far we have gone through the three lines, verses, that if we are able to make from our side, yes, the conditions that Guru, Vajradhara Guru, who is able to help us, save us from these cyclic existence, then the next, the last line would be, bestow me your enlightened body, speech, mind accomplishment. The last line. སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། So, which means that must apply to our body, our speech, and our mind. They are, at this very moment, they are impure. They are full of stain. Impure stain of what? Of defilement. Because of the defilement, since many countless life that we engage into or accumulated negative karma, although we do not remember those countless lives, however, we remember this life. So let's not talk about this past, previous countless life. Let's take an example of just very this life, that since that we were born in this world as a human being, up to now, whatever years we have. So within these 20, 30, 40, 50, 60, whatsoever, from our body actions, body actions meaning body karma, body activities, positive action, negative actions, meaning good karma, bad karma. So imagine if we really analyze, most of the time our body activity, body actions under the influences of these defilement. Therefore, the body is impure. Body is full of stain of these defilement that obscure the nature of body and that correspond to the nature of subtle body, subtle mind, which now the Vajrayana main practice, or where we deal with this subtleness. So here we are simply aspiring to receive the accomplishment of enlightened body, speech, mind of Vajradhara Guru. So meaning, this concrete body, the five aggregate related body, is no more use to become Buddha. In fact, this subtle body, which refers to the channels. Channel also not what we have in the body, it's invisible channels, not what we have. Of course, just to start with that, we could somehow use an example or based on these inner channels. However, here, the channel meaning, this is not kind of channel that can be seen from our eyes. So, or even scientists' microscope wouldn't able to see these channels. So these subtle channels here, the body-related accomplishment. Body-related accomplishment, the subtle, very subtle, the channels, that why it is not able to see, or it's not able, we are not able to see these channels, or even using the microscope wouldn't be seen, due to these subtle channels refers to the energy. Energy, energy. So since it's an kind of like an energy, is not able to see as the concrete or solid channels that we have within our, you know, body. So by manipulating these channels, these energy and these essence, one would experience different kind of experiences based on these training, meditation practice. Eventually, one would attain the Vajradhara state. So that related enlightened body's blessing we are asking, not a very ordinary body blessing or accomplishment. So here we have second accomplishment that we are asking, that we are requesting, that we are wish to aspire to receive as Guru Vajradhara. That qualities, in fact, the negative karma activity, actions that we have accumulated through our speech, using speech energy. So, one life, two lives, how many lives, or just within this life, this impure, meaning this negative karma, purifies with the support of, with the blessing of, with the protection of, with the guidance of Guru. And that also not a very temporary accomplishment, very, you know, ordinary accomplishment. Rather, the supreme accomplishment related to speech. With, again, using, again, we are using this subtle energy, penetrating these subtle energy that innate nature. In fact, the Sambhogakaya form that comes from the expression of the Dharmakaya. So through six Naro yoga, six yoga of Naropa, through Mahamudra, through different, these related, you know, the practices that we are the Mahamudra practitioner. We are, in fact, starting from the Mahamudra, preliminary to actual Mahamudra practices, and the result would be that kind of result we are, you know, we are referring to. Since we are referring to this kind of result, we must also engage into this kind of path. So, therefore, the Mahamudra preliminary is extremely important. Whether you do formally or informal way, however, Mahamudra preliminary is extremely important. Without these preliminaries, whether you do formal or informal, so long you have these preliminary, this foundation, then these practices result is that we could achieve. Otherwise, if we do not have Mahamudra preliminary, informal, formal way whatsoever, good way, good firm and stable foundation, these results, these practices ineffective. So we are here asking this kind of speech blessing. So we, due to time, we're gonna stop here. དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་ལ། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ།